བཤེས་ལྷག་རྡོར་ལགས། ཨ་ནི་ད་ག་ནང་བཞིན་བསོད་ནམས་ལགས། སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་ལགས་དང་ཤེས་རིག་འགན་འཛིན་གི་ཏིང་འཛིན་ལྷ་མོ་ལགས་རེད། ཨ་ནི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དྲུང་ཆེ་རྒན་བསྟན་འཛིན་དགའ་བ་དབུས་པའི་དེ་ནས་བརྩེ་བའི་སློབ་ཕྲུག་རྣམ་པ་དང་ད་ག་ནང་བཞིན་ཕ་མ་རྣམ་པ། རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་ངས་སློབ་སྤྱི་རྒན་པ་སངས་ཀྱི་ཚབ་ཞུས་ཏེ་ཚང་མ་ལ་ཡ་ཞོགས་ཀས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་དེ་རིང་ང་ཚོ་གི་ལས་རིམ་དེ་དགེ་བཤེས་ལྷག་རྡོར་ལགས་ཀྱི་དེ་ནས་སྐུ་ཡི་མཛད་འཕྲིན་སོགས་དེ་ང་ཚོ་ཞིབ་ཅིང་ཕྲ་བ་ད་དུང་ཡིན་པ་ཡིན་ན་ཡང་དེ་ནས་ཕྱག་ལས་མང་པོ་ཅིག་རྣམ་དཔྱོད་ལྷག་བསྡད་པར་ཡོང་ཙང་། ཨ་ནི་ང་ཚོ་དེ་ནང་ལ་ཡ་ལས་རིམ་དེ་ཚོ་དེ་དགེ་བཤེས་ལགས་ཀྱི་མཛད་རིམ་དེ་ཚོ་དེ་དབྱིན་ཇི་གི་ཐོག་ནས་གཅིག་དང་བོད་ཡིག་གི་ཐོག་ནས་གཅིག་དུས་སུ་མ་བཟོ་ཡོད་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དགེ་བཤེས་ལྷག་རྡོར་ལགས་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་པ་མི་རབས་རྒན་པ་དེ་ཚོ་དེ་གི་མ་ཤེས་མཁན་ཅིག་དང་མ་མཁྱེན་མཁན་ཅིག་རྩ་བ་ནས་ཡོད་རེད་བསམ་གྱི་མི་འདུག་སོ་སོ་ནས་དེ་འདྲའི་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ནས་ཡིན་དུས་ཙམ་པ་ལ་ད་མི་རབས་གཞོན་པ། ང་ཚོ་མི་རབས་ཀྱི་ཟམ་པ་དེ་ཚོ་གཞོན་སྐྱེས་དེ་ཚོ་ཁོང་ཚོ་གི་སེམས་པ་ནང་ལ་ཡ། ཀླད་པ་ནང་ལ་ཡ། སེམས་པ་ནང་ལ་ཡ་གཅིག་བླུག་ཐུབ་པ་ཡིན་ན། ཨ་ནི་མི་ཟེར་མཁན་དེ་ཚད་ལྡན་ཅིག་བྱེད་དགོས་ཀྱི་ཡོད་ན་ག་འདྲ་ཅིག་ཚང་དགོས་ཀྱི་ཡོད་ས་རེད། དེ་འདྲ་གི་གསལ་པོ་ཤེས་རྟོགས་ཐུབ་པའི་ཆེད་དུ་ལ་ཡ། ཨ་ནི་བོད་ཡིག་གི་ཐོག་ནས་གཅིག་དང་དབྱིན་ཇི་གི་ཐོག་ནས་གཅིག་ང་ཚོས་ལས་རིམ་དེ་འདྲ་ཅིག་གོ་སྒྲིག་བྱས་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་གཅིག་བྱས་ན་ང་ཚོའི་དུས་ཚོད་དེ་ཏོག་ཙམ་འགོར་འགྲོ་མདོག་ཁ་པོ་རེད། དེ་ཡིན་ན་ཡང་དགེ་རྒན་ཚོ་དང་ཨ་ནི་ད་ག་ནང་བཞིན་སློབ་ཕྲུག་རྣམ་པ་ཚོ་ཏོག་ཙམ་ངང་རྒྱུད་རིང་ཙམ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་ད་དགེ་བཤེས་ལྷག་རྡོར་ལགས་ཡིན་པ་ཡིན་ན་དུས་ཚོད་དཀོན་པོ་ཞེ་དྲག་རེད། དེ་ནས་ང་ཚོ་དེ་ན་ཕར་ཚུར་མཇལ་འཕྲད་གནང་ཡ་དུས་ཚོད་དེ་ཐུག་འཕྲད་གནང་ཡ་དུས་ཚོད་དེ་དགེ་བཤེས་ལྷག་རྡོར་ལགས་དེ་འདྲ་ལ་ཆིབས་བསྒྱུར་གནང་ཡ་དུས་ཚོད་དེ་ཧ་ཅང་དཀོན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ལྷག་པར་དུ་ཡང་དགེ་བཤེས་ལྷག་རྡོར་ལགས་ཀྱི་ཕྱག་ལས་གནང་བསྡད་ཡ་དུས་ཚོད་དེ་ཐད་ཀར་དེ་ནས་ཤེས་ཡོན་དང་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་གི་ཆ་ནས་ཡིན་པ་ཡིན་ན་གནད་འགག་ཆེན་པོ་ཅིག་བརྩིས་ནས། ཨ་ནི་དུས་ཚོད་ཏོག་ཙམ་ཕར་འགོར་བ་ཡིན་ན་ལ་སློབ་ཁྲིད་བྱེད་ཡ་དུས་ཚོད་ཏོག་ཙམ་ཕྱིར་འགྱངས་བྱས་པ་ཡིན་ན་ལ་བཟོད་གསོལ་གནང་རོགས་བྱེད་ཟེར་ནས་ཐོག་མ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་ལ་ཡ་ཨ་ནི་རིག་གཞུང་གི་སློབ་གྲྭ་དེ་ཨ་ནི་ཕྱི་ལོ་1997ནས་ད་ད་ལྟ་བར་དུ་ཡ་དེ་འདྲས་ཅིག་གནས་བསྡད་ཡོད་རེད། ད་ཚགས་ཚུད་པོ་ལབ་པ་ཡིན་ན་འདྲ་འདུག་དེ་ནས་གང་ལྟར་ཀྱང་ད་བྱང་ཨ་རི་གི་ནང་ལོགས་ལ་ཡ་གཅིག་ག་ལབ་རེད། མི་ཚང་མ་གི་གོ་ཐོས་རང་སོ་ཡོད་པ་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཕན་ཆད་ཆགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན་མི་འགྲིག་པ་མི་འདུག་བསམ་གྱི་འདུག་ཨ་ནི་དེ་ཡང་རྒྱ་ཆེན་པོ་ནས་སྐད་ཆ་བཤད་པ་ཡིན་ན་དེ་ནས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་རྒྱུན་རིང་བྱས་ནས་ད་ལྟའི་བར་དུ་ད་ལྟའི་གི་རྒྱུན་རིང་བར་དུ་ཚང་མ་ལོག་གི་ཡ་ཁོ་ཐག་འབད་ཐག་བཅད། ཨ་ནི་དེ་ལ་ཡ་ཅིག་ཧ་ཅང་གི་གལ་གནད་ཆེན་པོ་ཅིག་བརྩིས་པའི་གི་རྒྱུན་རིང་གི་ཁྲོད་ནས་ཨ་ནི་ང་ཚོ་ལེགས་ཆ་འདྲ་པོ་ཞིག་ཏོག་ཙམ་ཡོད་པ་ཡིན་ན་ལ་དེ་ཚོ་དེ་གི་ཨ་ནི་བཀའ་དྲིན་དང་ད་ག་ནང་བཞིན་རྒན་ལགས་རྣམ་པ་ཚོ་གི་ཡིན་པ་ཡིན་ན་ལ་རང་རང་སོ་སོ་གི་ཨ་ནི་ཅིག་ཁ་གང་སྐར་མ་འདྲ་ཏོག་ཙམ་ཅིག་ལ་གཟིགས་མ་བདེ་ཡ་བྱས་འདུག་གི་ནས་དེ་ལ་ཡ་ལྷག་བསམ་རྣམ་དག་གི་ཨ་ནི་ཞབས་ཕྱི་ཞུ་བསྡད་པ། ད་ག་ནང་བཞིན་ཕ་མ་ཚོ་གི་ཡིན་པ་ཡིན་ན་ལས་དུས་ཚོད་དེ་ད་གཟའ་སྤེན་པ་ཉི་མ་དེ་ཧ་ཅང་གི་དཀོན་པོ་ཡོད་རེད་ལ་ནི་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན་ལས་དུས་ཚོད་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཀྱང་། ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡི་དགོངས་པ། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་ནས་རེ་འདུན་དེ་གའི་ཚང་མ་དེ་ལ་ཡང་ང་ཚོ་གི་དེ་ནས་ཞབས་ཕྱི་ཞུ་དུ་ཡོད་རེད་བསམ་དུ་སོ་སོ་ནས་ནི་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དེ་གི་ངོས་ཀྱི་ད་སློབ་ཁྲིད་ཀྱི་ལས་དོན་དེ་ང་ཚོ་དེ་ནང་ལ་ཡང་དགེ་རྒན་17ཙམ་ཡོད། ཨ་ནི་དགེ་རྒན་17དེ་གི་ནང་ལོགས་ལ་དང་བླངས་བྱེད་མཁན་རྒན་ལགས་གཉིས་ཡོད། ཨ་ནི་དེ་ནང་ལོགས་ནས་དང་བླངས་བྱེད་མཁན་གཉིས་ཀྱི་ནང་ལོགས་ནས་ཨ་ནི་གཅིག་ཡིན་ན་ད་ལྟ་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་ཆགས་བསྡད་ཀྱི་ཡོད། ཨ་ནི་ཁོ་རང་གི་དྲུང་ཆེ་གནང་གི་རེད། ཨ་ནི་ང་ཚོ་སློབ་གྲྭ་གི་ནང་ལོགས་ལ་ཡ་ད་གང་ལྟར་མི་འདྲ་ཁང་པ་འདྲ་མ་སོང་ནས་ཀ་བ་སོང་འདྲ་པོ་ཆགས་བསྡད་ཡོད། དེ་ནས་ལ་ཁོ་ཐག་པ་ཐག་གི་ཕྱག་རོགས་གནང་འདུག་གི་ནས་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཕྱག་རོགས་གནང་འདུག་གི་ནས་དེ་འདྲའི་གནང་བསྡད་མཁན་དེ་འདྲའི་རྒན་བསྟན་འཛིན་དགའ་བ་ལགས་ད་སྤྱི་མཐུན་ཚོགས་པའི་དྲུང་ཆེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་ད་སློབ་གྲྭ་འདི་ཡིན་པ་ཡིན་ན་སྤྱི་མཐུན་ཚོགས་པ་རང་གི་ཁྱབ་ཁོངས་ལ་ཡོད། ད་སྤྱི་བཏང་གི་བྱང་ཨ་རི་གི་ནང་ལོགས་ལ་སློབ་གྲྭ་ཚོ་སོ་སོ་རང་དབང་གི་སྡེ་ཚན་སོགས་ནང་དེ་འདྲ་ཡོད་ན་མེད་ན་ངས་ཧ་གོ་གི་མེད་ཀྱང་། གང་ལྟར་མ་ལྟར་དེ་ཡིན་ན་སྤྱི་མཐུན་ཚོགས་པ་རང་གི་རྒྱུན་ལས་དེ་ཚོ་དེ་གི་ཧུར་ཐག་པ་ཐག་བྱེད་པའི་གི་ཉེར་ལེན་ལ་བརྟེན་ནས་ང་ཚོ་གང་ལ་གང་འཚམ་གྱི་ཚགས་ཚུད་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན་ལ་ནི་ལྷག་པར་དུ་ཡང་ཨ་ནི་ད་ལྟའི་གི་ད་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་ཡིན་ན་ཧ་ཅང་གི་ལོ་ན་གཞོན་གཞོན་ ད་ཅིག་ང་རང་ཚོ་མི་རབས་གསུམ་པ་སྒང་ལ་ཡང་ཕན་ཆད་སླེབས་ཡོད་རེད་བསམ་འདུག་གི་ནས་ཞུ་ན་མི་འགྲིག་པ་མི་འདུག་བསམ། དེ་འདྲ་རྐྱང་རྐྱང་ཡིན་བསམ་པ་ལ་ཅིག་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་ནས་མི་རིགས་གཅིག་གི་སྐད་ཡིག་མི་རིགས་གཅིག་གི་རིག་གཞུང་ཨ་ནི་དེ་འདྲའི་ལ་ཡ་ཧ་ཅང་གི་གཏིང་ཟབ་པོ་གི་རྒྱུས་ལོན་ཡོད་མཁན་དེ་འདྲ་ཆགས་བསྡད་ཡོད། ཡིན་དུས་ཙམ་པ་ལ་ཡ་ཨ་ནི་མ་འོངས་པ་ཡིན་པ་ཡིན་ན་ལ་ཁོ་གྲ་རྒྱས་རུ་གྱི་འདུག་ཕུན་སུམ་ཚོགས་པ་ཅིག་མ་གཏོགས་འཐུས་ཤོར་འགྲོ་གི་རེད་བསམ་བསམ་འདྲ་དེ་འདྲའི་གི་སེམས་འཚབ་ཅིག་ཡོང་གི་མི་འདུག་དེ་འདྲའི་ཅིག་ཨ་ནི་སྙན་སེང་ཕུལ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་འཛིན་གྲྭ་གཉིས་པ་ཁ་པའི་གི་སློབ་ཕྲུག་ནས་ཨ་ནི་དང་པོ་དེ་ལ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཨ་ནི་གསོལ་འདེབས་ཞུ་ཡས་ཅིག་དང་ཨ་ནི་འདིའི་གི་མཇུག་ལ་ད་ལྟ་སྐྱེས་སྐར་གྱི་གཞས་ཅིག་འབུལ་ལམ་ཞུ་ཡས་ཡིན། སྤྱིར་བཏང་ད་རེས་སྐྱེས་སྐར་འདི་འདྲའི་སྲུང་བརྩི་ཞུ་གི་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོ་ད་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལམ་ལུགས་ལ་ད་ད་རེས་གཟའ་སྐྱེས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་ང་ཚོ་ཨིན་ཇི་གི་གཞས་ཅིག་མང་པོ་བཏང་བསྡད་ཡོད་ར། སྐྱེས་སྐར་གྱི་གཞས་དེ་ཨ་ནི་འདི་ད་ད་ལྟ་ཤེས་རིག་ལས་ཁུངས་ནས་ད་ལྟ་འདི་སྐྱེས་སྐར་གྱི་གཞས་ཅིག་ཨ་ནི་འདི་འདྲ་བཏོན་གནང་ཡོད་རེད། ཨ་ནི་འདི་ང་ཚོ་ཞར་དང་ཞོར་ལ་སྦྱངས་བྱས་ཨ་ནི་ཅིག་བོད་སྐད་ཀྱི་བོད་ག་རེ་ཚིག་གསར་བ་ཡིན་ན་རེད། ཨ་ནི་ཅིག་འདི་ནང་ལོགས་ལ་སྨོན་ཚིག་རེད། སྨོན་ལམ་དང་དེ་འདྲ་ཅིག་ཡག་པོ་ཡོད་དུས་ང་ཚོས་དེ་འདྲ་ཅིག་ཞར་དང་ཞོར་ལ་སྦྱངས་ཡོད། ཨ་ནི་འདི་ཁོ་རང་ཚོ་གི་འབུལ་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་རིག་གཞུང་སློབ་གྲྭ་ལ་ཕེབས་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་། མཉམ་དུ་དགེ་བཤེས་ལགས་ནི་1956ལོར་བོད་སྟོད་མངའ་རིས་ཡང་དར་གྲོང་དུ་སྐུ་འཁྲུངས་ཤིང་། 1959ལོར་རྒྱ་དམར་གྱིས་བོད་ལ་བཙན་འཛུལ་བྱས་རྗེས། རྒྱ་གར་ལ་སྐྱབས་བཅོལ་ཕེབས། དགུང་གྲངས་དྲུག་ལ་དགོན་པར་ཞུགས་ཏེ་ནང་ཆོས་སློབ་རྒྱུ་འགོ་བཙུགས། 1966ལོར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ལ་སློབ་སྦྱོང་དང་ཞིབ་འཇུག་ཟབ་མོ་གནང་རྗེས། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པ་གཙོས་ནང་བསྟན་སློབ་གཉེར་དགོན་པ་ཁག་ནང་མཚན་ཉིད་དམ་བཅའ་བཞག་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། རྒྱ་གར་པན་ཇབ་མཐོ་རིམ་སློབ་གྲྭ་ཆེན་མོར་སྒྱུ་རྩལ་གྱི་འབུམ་རམས་དང་ལྡི་ལིའི་མཐོ་རིམ་སློབ་གྲྭ་ཆེན་མོར་ལྟ་གྲུབ་ཀྱི་འབུམ་རམས་ཀྱི་ཕྱག་འཁྱེར་བཞེས། ཁོང་གིས་དེང་རབས་ཀྱི་ཚན་རིག་དང་ནང་ཆོས་བར་གྱི་གོ་རྟོགས་དང་བགྲོ་གླེང་སྤེལ་བར་ཕྱག་ལས་ཧུར་ཐག་གནང་བཞིན་ཡོད་པ་མ་ཟད། ༸གོང་ས་སྐུ་ཕྲེང་14པ་ཆེན་པོའི་གསུང་ཆོས་དང་བསླབ་བྱ་རྣམས་རྒྱ་ཆེ་བའི་མང་ཚོགས་ལ་བརྒྱུད་སྤྲོད་རླབས་ཆེན་གནང་བཞིན་ཡོད། 1989ལོ་ནས་2005བར་ལོ་16རིང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14ཆེན་པོས་དབྱིན་ཡིག་གསུང་སྒྱུར་དང་བོད་ཀྱི་ནང་ཆོས་དང་འབྲེལ་བའི་དཔེ་དེབ་མང་པོ་བརྩམས་ནས། ནང་པའི་ལྟ་གྲུབ་ཀློག་པ་པོ་རྣམས་ལ་གོ་བདེ་པོར་འགྱུར་བའི་ མཛད་རྗེས་ལ་ངོས་འཛིན་གྱིས་University of British Columbia, Vancouver, Canada སློབ་གྲྭ་ཆེན་མོ་དང་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོས་སེམས་ཁམས་རིག་པའི་སྡེ་ཚན་ནས་ཁོང་ལ་མཁས་དབང་གི་མཚན་གནས་བསྩལ་ཡོད། 2005་ནས་བཟུང་ད་བར་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གྱི་ཕྱག་ལས་གནང་མུས་ཡིན་པ་བཅས་མདོར་ན། དགེ་བཤེས་ལགས་ནི་གོང་ས་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དང་དུ་བླངས་ནས་སྒྲུབ་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཡིན། ཐུགས་རྗེ་གནང་། བསྟན་འཛིན་ཀུན་གསལ་ལགས་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་དགེ་བཤེས་ལགས་ལ་ཞུ་ཡས་གཅིག་ལ་ད་ལྟ་བསྟན་འཛིན་ཀུན་གསལ་ལགས་འདྲ་པོ་ཡིན་པ་ན་ང་ཚོ་མི་ནི་སོ་ཊ་རང་ལ་འཚར་ལོངས་བྱས། ཨ་ནི་སློབ་གྲྭ་ད་ག་ར་བརྒྱུད་བྱས་འཚར་ལོངས་བྱས་བྱས་ཡོང་གི་རེད། ད་ལྟ་བསྟན་འཛིན་ཀུན་གསལ་ལགས་རང་གི་པཱ་ལགས་ཆ་མཚོན་པ་ན་ང་ཚོ་དགེ་རྒན་དེ་གནང་བཞིན་པ་རེད། ཨ་ནི་ཁོང་གི་བོད་ཡིག་གི་ཆུ་ཚད་ག་གམ་ཚོད་མེད་དེ་དགེ་བཤེས་ལགས་ཀྱིས་དེ་རིང་དེ་རྟོགས་ཐུབ་པ། ང་ཚོ་སློབ་གྲྭ་འདི་འདི་འདྲ་ཞིག་ག་རེ་ལབ་དགོས་རེད། ད་འབྲས་བུ་ལབ་དགོས་རེད། པྲོ་ཌག་འདི་འདྲ་ཞིག་ཡོད་ཞུ་ཡས་དང་། གཉིས་པ་དེ་འདྲ་ད་ང་ཚོ་དེ་ཨིན་ཇི་བོད་ཡིག་ནས་ཀློག་སྐྱོར་དེ་ཡང་ཏོག་ཙམ་མགོ་ཚོས་ཁག་པོ་ཡོད་དུས་ཙམ་པ་ཕྲུ་གུ་རྣམ་པ་ཚོ་ལ་ཨ་ནི་ཡང་ཨིན་ཇིའི་སྒང་ནས་ང་ཚོ་གི་དགེ་བཤེས་ལགས་ཀྱི་མི་ཚེ་ལོ་རྒྱུས་ཐུང་ཐུང་ཅིག་བསྟན་འཛིན་འཇིགས་མེད་ལགས་ཕེབས་རོགས་གནང་། Geshe Lhakdor La is renowned not only for his knowledge and warmth, but also for his practical and humorous teaching style. Geshe Lhakdor has served His Holiness the Dalai Lama as his principal translator and religious assistant in the private office of His Holiness the Dalai Lama since 1989. A distinguished Buddhist scholar, Geshe Lhakdor was the English translator for His Holiness the 14th Dalai Lama from 1989 to 2005. He has co-translated and co-produced several books by the Dalai Lama. As director of the Library of Tibetan Works and Archives in Dharamsala, Geshe-la facilitates the Science for Monks program and shares his own expertise as a scholar of science and philosophy. Geshe-la is a trustee of the Foundation for Universal Responsibility established by His Holiness. He is also the director of the Central Archive of His Holiness and a member of the advisory board of the Institute of Tibetan Classics in Montreal, Canada. He is now the director of the Library of Tibetan Works and Archives in Dharamsala, India, and head of the Science Education Project. From 1976 to 1986, he studied specialized Buddhist philosophy in the Institute of Buddhist Dialects, Dharamsala, and received the Master of Prajnaparamita in 1982. He also received the Master of Madhyamika in 1989 and the Master of Philosophy from the University of Delhi. Since 2002, Geshe Lhakdor has been an honorary professor at the University of British Columbia, Vancouver, Canada. In 2008, he was also conferred an honorary professorship by the University of Delhi Department of Psychology. Geshe-la engages in talk on the four lifelong principal commitment of His Holiness the Dalai Lama. First commitment, promotion of human values. Second commitment, promotion of religious harmony. Third commitment, preservation of Tibetan language, culture, and heritage. And fourth commitment, revival of ancient Indian tradition in various public teachings and talk. As a chairman of the Education Council and Advisory Committee of the Department of Education, Central Tibetan Administration, Geshe-la has trained teachers and students on secular, ethical, and emotional learning, SEE learning as it is known, and continues to work towards incorporating SEE learning as part of the school curriculum. ཐུགས་རྗེ་གནང་། བསྟན་འཛིན་འཇིགས་མེད་ལགས་ཐུགས་རྗེ་ཆེ། དེའི་རྗེས་ལ་ང་ཚོ་དེ་འཛིན་གྲྭ་གསུམ་པ་ཡི་ངོས་ནས་གླེང་མོལ་གྱི་བྱེད་སྒོ་ཅིག་ད་རེས་དགེ་བཤེས་ལགས་མདུན་ལ་འབུལ་ལམ་ཞུ་ཡ་ཡིན། ཨ་ནི་འཛིན་གྲྭ་གསུམ་པ་ཕེབས་རོགས་གནང་། སྒྲོལ་མ་ལགས། གུང་སེང་ལ་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། སྒྲོལ་མས། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཚེ་རིང་གིས། རྩེད་མོ་ག་རེ་རྩེས་པ་ཡིན། སྒྲོལ་མས། ང་ཚོས་གཞས་ཉན་པ་དང་སྒོར་བྲོ་འཁྲབ་པ། ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཚེ་རིང་གིས། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་སྒྲོལ་མས། ཚེ་རིང་ལགས། ཁྱེད་རང་གིས་གུང་སེང་ལ་ག་རེ་བྱས་ནས་བསྡད་པ་ཡིན། ཚེ་རིང་གིས། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་བཀླགས་པ་ཡིན། དེའི་རྗེས་སུ་ང་གཉིད་ལ་ཤོར་འདུག་སྒྲོལ་མས། འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ཚེ་རིང་གིས། ལགས་སོ། རྗེས་ལ་མཇལ་ཡོང་། སྒྲོལ་མས། རྗེས་ལ་མཇལ་ཡོང་། ད་ང་ཚོ་དེ་རིང་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་ཀྱིས་བཀའ་སློབ་གནང་བའི་འགོ་ཚུགས་ཡ་ཡིན། དགེ་བཤེས་ལགས། ད་དེ་རིང་འདིར་ཕེབས་པའི་ཨ་ནི་ངས་རེ་རེ་བཞིན་དུ་མིང་ལབ་མི་དགོས་ཞེས་སྣེ་མོ་ལས་འཛིན་པ་ཚང་མ་དང་། ཨ་ནི་སློབ་ཕྲུག་ཚོ་མཇལ་བ་དཔེ་མ་སྲིད་དགའ་བོ་བྱུང་། ད་དང་པོ་དེ་ངས་སྐད་ཆ་ཅིག་དྲིས་ཡིན། ཁྱེད་རང་ཚོ་ལན་རྒྱབ་པ། ད་དྲིས་མ་རེད། ལན་ལྟོས་ཤིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ན་ག་རེ་ཟེར་དགོས་རེད། ཡིན་ད་ཡིན་ད། ག་རེ་ཨ། ཧེ་ལོ་ཟེར་བ་རེད། བཀྲ་ཤིས་བདེ་ལེགས་means hello. Okay, okay. ངས་བོད་སྐད་རྒྱབ་པ་ཚང་མ་གིས་གོ་གི་རེད་པས། གོ་གི་ཡོད་པས། ཏོག་ཙམ་གོ་གི་ཡོད་རེད། ད་གལ་མ་རེད། གལ་མ། ངས་མཉམ་དུ་ཨིན་ཇི་དང་མཉམ་དུ་བཤད་པ་བ། ང་ཚོ་བོད་པ་ཚོ་གཅིག་གཅིག་ལ་ཐུག་ན་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་བ། ད་ཅི་ཁྱེད་རང་ཚོ་གི་འཛིན་གྲྭ་གཉིས་པའི་ཕྲུ་གུ་ཚོ་གི་གཞས་བཏང་ཡའི་ནང་ལོགས་ལ་ཡང་མི་ཚེ་དོན་དང་ལྡན་པ་ཡོང་བ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་དགོས་ཀྱི་རེད་ཟེར་ལབ་སོང་བ། རེད་བ། དེ་ནས་གཉིས་པ་དེ་ཁྱེད་རང་མིང་ག་རེ། ཨ། བསྟན་འཛིན་འཇམ་མགོན། You know the meaning? བསྟན་འཛིན་means upholder of the teaching. འཇམ་མགོན་means the lord of speech, lord of softness. See? བྱས་ཙང་ངས་ག་རེ་ལབ་དགོས་རེད་ཟེར་ན། བཀྲ་ཤིས་བདེ་ལེགས་ཟེར་ཚིག་ད་ག་བྱས། ད་ག་ནང་བཞིན་གྱི་ང་ཚོའི་མིང་སོ་སོ་གི་མིང་བལྟས་དང་། མིང་ཡག་པོ་རྐྱང་རྐྱང་ཡོད་རེད། If you look at your name, everybody has a good name. Then we greet each other by saying བཀྲ་ཤིས་བདེ་ལེགས། ལེགས་འདུག་ཨ། དེ་ནས་དེ་སྒང་ལ་སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ཟེར་འདུག་ཨ། So we greet each other by saying བཀྲ་ཤིས་བདེ་ལེགས, and also we say good morning, good afternoon, good evening ལབ་འདུག་ཨ། Good night ལབ་འདུག་ཨ། Nobody says bad morning, bad evening, bad night. Nobody says, right? Then all of you have good name also. Nobody has a name called devil or a ghost. མི་འདུག་ཨ། བྱས་ཙང་འདི་ག་རེ་བསྟན་གྱི་ཡོད་ཟེར་ན། ང་ཚོ་ཚང་མ་བདེ་པོ་སྐྱིད་པོ་དགོས་ཡོད་པ་བསྟན་གྱི་ཡོད། All this shows we all want peace, happiness, well-being and goodness. རེད་བ། རེད་མ་རེད། བྱས་ཙང་བཀྲ་ཤིས། བཀྲ་ཤིས་means auspiciousness. བཀྲ་ཤིས་བདེ་ལེགས་means should be well and happy. That means you should be well and happy in this life and for many lives to come. བྱས་ཙང་ད་ད་ལྟ་གཙོ་བོ་ད་རྒན་པ་ཚོ་ལ་དམིགས་ནས་བཤད་ན་ཡག་ག་ཡོད་ཀྱི་རེད། ཁོ་ཚོས་ཞིབ་ཞིབ་གོ་ཐུབ་མེད་གང་ཤེས་ཏེ། ད་གིན་སྐད་ཆ་མང་པོ་བཤད་ཡས་མེད། བྱས་ཙང་ངས་ད་ལྟ་ལབ་པ་ནང་བཞིན་སོ་སོའི་མིང་ཡིན་ན་རེད། བཀྲ་ཤིས་བདེ་ལེགས་ཡིན་ན་རེད། སྔ་དྲོ་བདེ་ལེགས་འདི་འདྲ་ཟེར་དུས་ཡག་པོ་ཡོང་ངེས་རེད། སྐད་ཆ་བཤད་ཀྱི་འདུག་བ། ད་འདི་སྔ་དྲོ་བདེ་ལེགས་ལབ། ཨ་ནི་སྔ་དྲོ་མི་ལ་རྒྱག་རེས་རྒྱབ་བསྡད་ན་བདེ་ལེགས་ཡོང་ངེས་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལབ་བཀྲ་མ་ཤིས་པའི་ལས་ཀ་རྐྱང་རྐྱང་བྱས་བསྡད་ན་ཡག་པོ་ཡོང་ངེས་ཡོད་མ་རེད། རེད་བ། འདི་འདྲ་བྱེད་དུས་ང་ཚོས་བྱས་ཙང་བོད་པའི་རིག་གཞུང་གི་སྙིང་པོ་དེ། ད་ནང་ཆོས་བཟོ་རོགས་ཅིག་རེད་བ། ནང་ཆོས་ཀྱི་གཞི་བཞག་ས་འདི་སྐད་དེ་ཡི་གེ་རེད་བ། དེ་བྱེད་དུས་ད་ད་ལྟ་ཁྱེད་རང་ཚོ་འདི་སྐད་ཡིག་དེ་ཚོ་ད་ལོ་མང་པོ་རིང་1900འདི་སྐབས་སོང་བ་97ནས་བྱས་ནས་ལོ་མང་པོ་ཞེ་པོ་ཅིག་རིང་ལ། ད་འབྲེལ་ཡོད་ལས་བྱེད་དང་དགེ་རྒན་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་དཔེ་ཡག་པོ་བྱུང་ཤག་ད་ལྟ་འདི་ཡག་པོ་བྱུང་བའི་རྟགས་མཚན་འདི་ལ་བསྟན་འཛིན་ཀུན་གསལ་ལགས་དང་བསྟན་འཛིན་འཇིགས་མེད་ལགས་གཉིས་ཀྱིས་ངོ་སྤྲོད་བྱེད་ཐུབ་པ་འདི་འདྲའི་ད་འཚར་ལོངས་ཡག་པོ་བྱུང་བསྡད་ཡོད་རེད་བ། བྱེད་དུས་ཨ་ལས་དང་པོ་དེ་ངས་ད་བར་དུ་ཕྱག་ལས་ཧུར་ཐག་གནང་མཁན་གྱི་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། ཤི་ཡས་ལ་ཞེད་འདུག་ན། འཆི་བ་ལ་ཞེད་ན། གསོན་པའི་ཐབས་ཤེས་བྱེད་དགོས་རེད་ཟེར་ཡོད་རེད། ཤི་ཡས་ལ་ཞེད་འདུག་ན། རེད་བ། ང་ཚོ་མི་སྒེར་སོ་སོ་ན་ཡོང་དུས་ ཨ་ནི་བཤད་ལ་བཤད་ཀྱི་ཡོད་དུས་ཨ་ནི་ག་རེ་ཡིན་ན་བྱེད་ཀྱི་འདུག་བ། སྨན་ཁང་ལ་འགྲོ་དགོས་ན་འགྲོ་སོང་བཏང་དགོས་ཡོད་ན་ཤར་ལ་འགྲོ་དགོས་ཡོད་ན་ནུབ་ལ་ཐབས་ཤེས་བྱེད་ཀྱི་འདུག་བ། ཨོ་དེ་ནང་བཞིན་ང་ཚོའི་བོད་པའི་རིག་གཞུང་འདི་ཤི་འགྲོ་བ་ད་དྲང་པོ་བཤད་ན། ཤི་འགྲོ་ཁ་ཐུག་ཅིག་ཆགས་ཡོད་རེད། དེ་བྱེད་དུས་ད་དེ་གསོན་པོ་དེ་ཐབས་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོའི་བོད་པའི་གི་སྐད་ཡིག་ལ་ཆ་བཞག་པ་ཡིན་ན། ད་ཕྱི་རྒྱལ་དུ་བ་དེ་གའི་ནང་ལོགས་ལ་ཡིན་ན། ཕྱི་རྒྱལ་དེ་གའི་ནང་ལོགས་ལ་ཡིན་ན། དེ་ནི་ཁོར་ཡུག་གི་རྐྱེན་པས། ཁོར་ཡུག་གི་རྐྱེན་པས། ཁོ། བདག་པོ་རྒྱག་ཡས་དཔེ་ཁག་པོ་འདུག་བ། ཁོར་ཡུག་གི་རྐྱེན་པས། ད་བདུན་ཕྲག་གཅིག་གི་ནང་ནས་གཟའ་སྤེན་པ་དེ་འདྲ་ཅིག་ཐུག་གི་ཡོད་རེད། ཡག་པོ་ཞེ་དྲག་རེད། མེད་པ་ལས་དྲག་དང་དྲག་ཕན་ཐོགས་ཞེ་དྲག་ཡོད་རེད། ཡིན་ན་ཡང་། བདུན་ཕྲག་གཅིག་གི་ནང་ནས་ཉི་མ་གཅིག་མ་གཏོགས་གོ་སྐབས་རག་མི་འདུག་བ། བྱེད་དུས་ད་ལྟའི་ཕ་མ་ཚོས་ཀྱི་དགོངས་པ་ག་རེ་བཞེས་དགོས་འདུག་ཟེར་ན། བོད་པའི་སྐད་ཡིག་བསླབ་ཡས་དེ་འཛིན་ཁང་གཅིག་པུ་ལ་བསམ་བློ་མ་བཏང་བྱས་ཀྱི། ཁ་སང་ང་ནིའུ་ཡོག་ལ་བསྡད་དུས་རེད། ཨི་ཐི་ཀ་དུ་བ་འགྲོ་དུས་རེད། བོད་པ་ཚོ་དང་བོད་པའི་སྤུ་གུ་མང་པོ་ཐུག་ཡས་གོ་སྐབས་རག་སོང་། དེ་དུས་ང་བཤད་བྱུང་། ཨ་ནི་ངས་བཤད་པ་ཙམ་མ་ཡིན་པར་ཉམས་མྱོང་ཐོག་ནས་ག་རེ་ཡོང་གི་འདུག་ཟེར་ན། འཛིན་གྲྭ་ཡོངས་ནས་ཡི་གེ་འབྲི་ཀློག་བྱེད་ཡས་དེ་དགེ་རྒན་གྱིས་གང་ལ་གང་འཚམ་བསླབ་ཐུབ་ཀྱི་འདུག་བ། སྐད་རྒྱབ་ཡས་དེ་དུས་ཚོད་ཐུང་ཐུང་ཡིན་ཙང་ཞེ་དྲག་ཡོང་གི་མི་འདུག་བ། བྱེད་དུས་སྐད་རྒྱབ་ཡས་དེ་ཡིན་གཅིག་མིན་གཅིག་ཕ་མ་ཚོ་གིས་རྒྱབ་དགོས་རེད། ད་དེ་དམ་དོན་བྱེད་དགོས་རེད་ད། དམ་དོན་བྱེད་དགོས་རེད། ལོ་མང་པོ་ཞེ་པོ་ཅིག་གོང་ལ་ང་སན་ཧྥ་རན་སི་སྐོ་ལ་གཅིག་སླེབས་སོང་། ང་དོན་དག་འདི་གཞན་པ་གཅིག་གི་དོན་དག་ལ་ཡོང་རེད། ཡིན་ན་ཡང་ཨ་ནི་དེ་ཕ་མ་ཚོས་ཧ་གོ་བྱས་ཕ་གིར་སྐད་ཆ་བཤད་ག་ཡོང་རོགས་ཟེར་ལབ་ནས་སློབ་ཕྲུག་100་སྐོར་འདུག་དུས་སྐད་ཆ་བཤད་ཡིན། དེ་དུས་ད་ག་རེ་བྱེད་དགོས་རེད། དགེ་བཤེས་ལགས་སྐད་དེ་ཡི་གེ་དེ་ཞེ་པོ་ཉམས་འགྲོ་གི་འདུག་དོ་སྣང་བྱེད་ཀྱི་མི་འདུག་མང་པོ་བྱེད་ལབ་སོང་། ད་དེ་བདག་པོ་རྒྱག་ཡས་འགན་གཙོ་བོ་གཅིག་ཕ་མ་ལ་འདུག་ཟེར་ལབ་ཡིན། དེ་དུས་ནང་ལ། འཛིན་གྲྭའི་ནང་ལ་འདུག་སེ་མར་བཞག་ནས་བསླབ་ཡས་དེ་ཡང་ཐབས་ཤེས་བྱེད་རེད་དེ། གཅིག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཉི་མ་ལྔ་ཙམ་ཅིག་ཕྱི་རྒྱལ་སློབ་གྲྭར་འགྲོ་དགོས་ཡོད་རེད། དེ་ནས་ཁོ་ཚོ་གུང་སེང་བཏང་བའི་རིང་དུ་འདི་སྐད་བཏང་ནས་མར་བསྡད་བཅུག་ནས་བྱེད་དུས་དེ་ང་ཚོ་ཏོག་ཙམ་ཅིག་གིས་ཁོ་ཚོ་ཡོང་སྙིང་བྲོ་ཡས་ཅིག་བཟོ་མ་ཐུབ་ན། དེ་ནས་ཁག་པོ་ཞེ་པོ་བྱེད་ཀྱི་རེད་བ། ན་གི་འདུག་ཟེར་དེ་ནས་ལབ་ཡས་ལོ་རྒྱུས་ཡོད་རེད། སྤུ་གུ་ཆུང་ཆུང་ཚོ་དེ་ང་མགོ་ན་གི་འདུག་ཟེར་ལམ་སང་སྙིང་རྗེ། དེ་ནས་ལབ་ཡས་ལོ་རྒྱུས་ཡོད་རེད། བྱས་ཙང་ཁག་པོ་ཞེ་པོ་རེད་བ། བྱེད་དུས་འདི་ཡོང་སྙིང་བྲོ་བ་བཟོ་བ། ད་ཡོང་སྙིང་བྲོ་བཟོ་ཡས་གཅིག་ག་རེ་ཟེར་ན། སྤུ་གུ་ཁོ་རང་ཚོ་མཉམ་དུ་འཛོམས་ཡས་དེ་ད་ཡག་པོ་ཞེ་པོ་ཅིག་རེད། ལོ་གཅིག་པ། ནང་ལ་བཞག་བྱས་ནས་སྤུ་གུ་གཅིག་གཉིས་ཁོ་རང་རང་བསྡད་དུས་དེ་དག་ཡོད་མ་རེད་བ། ད་སྤུ་གུ་མཉམ་དུ་ཡོད་དེ་གཅིག་རེད། ཨེ་ནི་ད་ལྟ་ལོ་ལོ་ལ་དཔག་པའི་སློབ་ཚན་བསླབ་སྟངས་ཅིག་བྱས་ནས། ལོ་ཆུང་ཆུང་ཡིན་ན་ད་ལྟ་ཁོང་ཚོས་འདི་གཞས་དང་དེ་འདྲ་བསླབ་འདུག་བ། དེ་ནང་བཞིན་འཁྲབ་ཡས་འདྲ་བོ་དང་དེ་བརྒྱུད་ནས་བསླབ་ཡས་འདྲ་བོ་དེ་འདྲ་བྱས་ན་ཁོ་ཚོ་འཕག་འཚག་ལོ་བའི་དུས་ཚོད་རེད། དེའི་དུས་ཚོད་མ་རེད། ལོ་ཆུང་ཆུང་སྐབས་ལ། སྔོན་མ་ང་སེ་ར་ལ་ཐེངས་མ་གཅིག་ཕྱིན་བྱས་ནས། སེ་ར་དགོན་པ་ལ་ཡོད་བསྡད་མཁན་གྱི་གྲྭ་པ་700་ཙམ་ཅིག་འདུག་ལོ་ཞིག་སློབ་གྲྭ་རེད། དེ་ལ་ཅིག་བཤད་རོགས་ལབ་སོང་། ངས་བཤད་པའི་སྐབས་ལ་འདུག་སེ་བླངས་བཞག་ཀྱང་། ད་ཆུང་ཤོས་འདི་ཚོ་དེ་བྱས་དེ་འབྲིང་པ་དེ་བྱས་དེ་འདི་ཚོ་འདུག་སེ་བླངས་བཞག་ངས་སྒང་ནས་ང་ཁང་པ་ཐོག་ས་བར་པ་དེ་ནས་མར་ལྟ་གི་ཡོད་རེད་བ། དེ་ཆུང་ཤོས་འདི་ཚོ་དཔེ་དེ། ཁྱོན་ནས་བསྡད་ཚུགས་མི་འདུག་ལམ་སང་གསལ་པོ་མཐོང་གི་འདུག་ཁོས་ཕར་ལ་རྡོག་རྒྱག་གཞུས་སྐོར་ར་གཅིག་འདི་རྗེས་མ་དེ་ཏོག་ཙམ་དྲག་གི་འདུག་རྒན་པ་དེ་ཚོ་གུས་ཞབས་ཞེ་དྲག་བཏང་གི་འདི་ག་རེ་བསྟན་དགོས་རེད་ཟེར་ན། ལོ་གི་ཁྱད་པར་རེད་འདུག་ཚང་མ། བྱེད་དུས་ལོ་ཆུང་ཆུང་དེ་ཚོ་ལ་འཕག་འཚག་གློད་ཆོག་གི་རེད། ཡིན་གཅིག་མིན་གཅིག་འཕག་འཚག་གློད་ཆོག་གི་རེད། རྩེད་མོ་རྩེ་ཡ་རེད་བ། ད་དེ་འདྲའི་བརྒྱུད་ནས་ལབ་ཡིན། དེ་ནས་གཉིས་པ་དེ་ངས་ག་རེ་ལབ་རེད་ཟེར་ན། དེ་དུས་ང་སན་ཧྥ་རན་སི་སྐོ་འགྲོ་དུས་ཁོ་ཚོའི་ཕ་མ་ཚོས་དེ་འདྲས་ལབ་པ་ཡིན་ཙང་། ད་དེ་འགན་ཆེ་ཤོས་ཁྱེད་རང་ཚོ་ལ་ཡོད་རེད། ཁྱེད་རང་ཚོ་གི་ནང་ལ་བསྡད་དུས་བསྟན་འཛིན་དཀར་ཡོལ་འཁྱེར་ཤོག་ལབ་ཀྱི་ཡོད། བསྟན་འཛིན་bring the cup ལབ་ཀྱི་ཡོད། དེ་ཕ་མས་ཀྱིས་དེ་འདྲས་ཅིག་མ་གཏོགས་མ་བརྒྱབ་ན་སྤུ་གུ་ག་པར་ཤེས་ཀྱི་རེད། ད་ཞོར་ལ་ཕ་མས་ཀྱིས་སྐད་བརྒྱབ་དེ་ངས་ད་དེ་སྔ་དཔེ་མཚོན་མང་པོ་བཤད་ཡོད། ཕ་མ་གིས་འདུག་སེ་བྱས་ནས་ཁ་སང་ནིའུ་ཡོག་ལ་ངས་མང་པོ་ཐུག་སོང་། ལོ་གཞོན་པ་མང་པོ་ཞེ་པོ་ཅིག་བོད་ཡིག་དཔེ་ཡག་པོ་ཆགས་བསྡད་ཀྱི་འདུག་ཚང་མ་ཕ་མ་རྩ་ནས་བསླབ་ཀྱི་ཡོད་རེད་འདུག་ད་འཛིན་གྲྭའི་ནང་ལ་འདི་ཡོང་ཡས་དེ་དུས་ཚོད་ཐུང་ཐུང་རེད། ཡིན་ན་ཡི་གེ་འབྲི་ཀློག་དེ་ཚོ་ལ་དཔེ་ཕན་ཐོགས་རེད། སྐད་ཆ་བཤད་དེ་མང་ཆེ་ཕ་མ་མཉམ་དུ་འབྲི་དགོས་ཀྱི་ཡོད་ཙང་འདི་དཔེ་དེ་གང་ཐུབ་ཐུབ་འགན་ཅིག་མ་བརྒྱབ་བྱས་ནས་བཤད་དགོས་ཡོད་རེད། ཡིན་ན་བཤད་ལུགས་བཤད་སྟངས་རེད། ད་ཁ་ཤས་ཀྱིས་འདི་འདྲས་ལབ་ཀྱི་འདུག་བ། ཁྱོད་རང་བོད་པ་མ་རེད་པས། ཁྱོད་རང་ཨ་རི་རེད་པས་ཟེར་གྱི་འདུག་འདི་འདྲས་ཡང་སྐད་ཆ་འདི་ཚོ་དེ་ཐལ་ཆ་རེད་ད། ལུང་པ་འདི་ལ་བསྡད་དེ་ཡོད་རེད་བ། ཅི་འདུག་ང་ཚོ་ཧ་ལམ་ཡག་ག་ཡིན་པའི་བཟོ་འདྲ། ཨ་རི་ཡིན་ན་ཏོག་ཙམ་སྡུག་ག་ཡིན་པའི་བཟོ་འདྲ་སྐད་ཆ་འདི་འདྲས་བཤད་ན། ད་ཤུགས་ཆེན་པོ་བཤད་མཁན་དེ་ཡོད་མ་རེད་དེ། ཀུན་སློང་ངན་པ་དེ་མ་རེད་དེ། བཤད་སྟངས་མ་འགྲིག་ནས་འདི་འདྲས་ཆགས་ནས། དེ་འདྲས་མ་ལབ་བྱས་བྱས་ང་ཚོ་གི་ཁྱད་ཆོས་ཡག་པོ་ཡོད་པ་དེ་ཚོ་བསྟན། ཨེ་ནི་གལ་ཆེ་ཤོས་ཀྱི་ད་ལྟ་འདི་བྱེད་དགོས་འདུག་ད་དུས་ཕྱིས་སུ་དེང་སང་ནི་དེབ་པ་མང་པོ་ཡོད་རེད་དེ། གློག་བརྙན་སྙིང་རྗེ་པོ་མང་པོ་ཞེ་པོ་ཅིག་བོད་ནས་བཟོས་ཀྱོག་འདུག་འདི་ཚོ་ཚང་མ་ཚུར་རུག་རུག་བཟོས་ནས་ནང་མི་ཚོ་ལ་འདི་ཚོ་ཏོག་ཙམ་ཊེ་ལི་བི་ཤན་སྒང་ལ་བསྟན་བཞག་ན་ཁོ་རང་ཚོ་ཁོ་རང་ཚོ་ལྟ་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ་ཤེས་འགྲོ་གི་རེད། ད་དུས་ཚོད་ང་ཚོ་ཐབས་ལམ་ཡོད་པ་འདི་བེད་སྤྱོད་མ་བཏང་ན་ཨ་ནི་ཁག་པོ་རེད་བ། འོ་དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་འདིར་ཡོང་བའི་སྐབས་ལ་སྤུ་གུ་ལ་ལྗིད་ཁོག་ཨིན་ཇི་སྐད་མ་སོང་ན་པྲེ་ཤར་རྩ་ནས་སྤྲད་རྒྱུ་ཡོད་མ་རེད་ད། ཀླད་པ་ཆུང་ཆུང་རེད། ལོ་ཆུང་ཆུང་རེད། ཆོག་མ་རེད། ཁོ་དགའ་པོ་ངང་ནས་བྱས་ཀྱི་མ་གཏོགས་ཀྱི་རེད་བ། ལྷག་པར་དུ་ལུང་པ་དེ་བ་ལ་པྲེ་ཤར་ཡོད་པ་རེད་བ། ནམ་རྒྱུན་ནས་ཁོར་ཡུག་དེའི་སྒང་ལ་ད་དུང་པྲེ་ཤར་སྤྲད་ན་རྩ་ནས་ཡོང་གི་མ་རེད། དེ་པྲེ་ཤར་གློད་ས་བཟོ་རོགས་ཀྱི་བཟོ་དགོས་རེད། དེ་ལ་གཞས་འཁྲབ་པ་དེ་རྩེད་མོ་སྙན་མོ་འདྲ་ཟ་རྩེད་མོ་འདྲ་རྩེ་དེ་འདྲ་བྱས་གོ་སྐབས་བཟོས་ནས་དགའ་པོ་རང་བཞིན་གྱིས་འགྲོ་གི་ཡིན་ཟེར་གྱི་བཟོ་དགོས་རེད། ད་དེ་གལ་ཆེན་པོ་རེད། དེ་འགན་གཙོ་བོ་གཅིག་སློབ་གྲྭ་ལ་ཡོང་སྙིང་བྲོ་བ་བཟོ་ཡས་ཆེ། སློབ་གྲྭ་ཡོང་སྙིང་བྲོ་བ་བཟོ་ཡས་ལ་གཅིག་ཁོར་ཡུག་འདི་སྐྱིད་པོ་རྩེད་མོ་རྩེ་ས་དང་ག་རེ་ཡིན་ན་གཅིག་སྦྱང་ས་དང་ག་རེ་ཡིན་ན་ཁ་ཁ་ལོ་ས་ཡོད་པ་གཅིག་གཉིས་དགེ་རྒན་འདི་ཚོ་གི་བྱམས་པོ་བྱས་ནས་རྒན་ལ་ཐུག་ག་འགྲོ་གི་ཡིན་ཟེར་དེ་འདྲ་དེ་ངས་དེ་འདྲའི་ས་ཆ་མང་པོ་ལ་མཐོང་སོང་། དགེ་རྒན་བྱམས་པོ་བྱེད་དུས་དཔེ་དགེ་རྒན་མཐོང་དུས་ལམ་སང་འཐམ་བྱེད་འདུག་སྤུ་གུ་ཆུང་ཆུང་ཚོ་སྙིང་རྗེ། འོ་དེ་འདྲས་སྒུག་འདུག་དེ་མ་གཏོགས་གི་ད་ང་ཚོ་སྔོན་མ་ད་དེང་སང་དུ་འགྱུར་བ་ཕྱིན་ཚར་རེད་མ་གཏོགས་སྔོན་མ་ང་ཚོ་རྒྱ་གར་ནང་དུ་བ་ཡིན་ན་དགེ་རྒན་ཟེར་དུས་གཞན་དག་སྐོར་ཆོས་འགྲོ་གི་རེད། སྤུ་གུ་ལོ་7་བོད་ཡིག་སྦྱང་ཡིན་དུས་གཅིག་གིས་ཤེས་མ་སོང་། བོད་པའི་གི་ཆོས་དགེ་ཡིན་ན་རེད། དགེ་རྒན་ཡིན་ན་འདི་ཡར་འཛིན་གྲྭ་ནང་འཛུལ་བ་དང་དཔེ་དེ་གཟུགས་པོ་ཨིན་ཇི་སྐད་མ་གསུངས་ན་ཕི་རིས་བྱེད་འགྲོ་གི་འདུག་ནག་འཐོམ་བྱེད་འདུག་ཟེར། འདི་ང་སྒྲུང་དངོས་སུ་གོ་མྱོང་ད། དེ་ཞེད་སྣང་ཚ་བོ་རང་ང་ཚོས་ད་མ་ཤེས་རོགས་སྙིང་རྗེ་བསམ་སྟངས་དེ་བྱེད་ཀྱི་ཡོད་མ་རེད་དེ། དུས་ཚོད་རིང་དེ་ག་ཚོད་འགྱུར་བ་བཏང་བྱས་ནས་བྱེད་དགོས་ཅིག་འདུག་བ། ཨེ་ནས་ད་ལྟ་རྒན་པ་ཚོས་ཀྱི་ད་དཀའ་ལས་བརྒྱབ་པ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ང་ཚོ་ཡང་ཡང་དྲན་དགོས་ཅིག་གི་ག་རེ་རེད་ཟེར་ན། ཕྱི་རྒྱལ་ལ་བསྡད་མཁན་ཚོས་ཀྱི་ཁོར་ཡུག་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས། བོད་ནང་ལ་ཆེད་དུ་གཉེར་ནས་རྒྱ་མི་གིས་ཉི་མ་རེ་རེ་བཞིན་དུ་བསམ་པ་ནག་པོ་བྱས་ནས་ད་བོར་ཌིང་སི་ཀུལ་ཟེར་དེ་འདྲ་བཙུགས་བྱས་ནས་སློབ་གྲྭ་བཙུགས་བྱས་ནས་ཕ་མ་དང་ཁ་བྲལ་བཏང་ཐག་རིང་པོ། ཨེ་ནས་ཡ་གི་ཡར་བྲིས་ཡོང་དུས་ནས་ཨེ་ནས་ I am Chinese, I speak Mandarin ཟེར་བྲིས་བཞག་འདུག་བ། སྒོ་ལ་དེ་བྲིས། ཨེ་ནས་དེ་ཁོ་རང་རྒྱབ་བཅུག་རེད་བ། བོད་ཡིག་རྩ་ནས་མེད་པ་བཟོས། དེ་ནས་ཆེད་དུ་གཉེར་ནས་མེད་པ་བཟོས་ནས་དེ་ནས་སེ་ནོ་སའི་ཟེ་ཤན་ཟེར་འདུག་བ། ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ། ནང་ཆོས་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་རྒྱ་ནག་ཅན་དུ་བསྒྱུར་བ། གོམས་གཤིས་རྒྱ་ནག་ཅན་དུ་བསྒྱུར་བ་ཟེར་གྱིན་ཆེད་དུ་གཉེར་ནས་བསྒྱུར་བཞག་ཡོད། གཞན་དག་ཕར་བཞག་ནས་བོད་པ་དང་སེམས་ཅན་ཚོ་དེ་གི་འདུག་ཚོད་མང་ཆེ་རྒྱ་སྐད་སྒང་ལ་ཆ་རེ་ཆོ་རེ་རྒྱབ་ཐུབ་འདུག་ཟེར། བོད་ཡིག་སྒང་ལ་རང་རྒྱབ་མི་ཐུབ་པ་དེ་འདྲ་ཆགས་འགྲོ་འདུག་ཟེར་འདུག་བ། ད་དེ་ཉིན་རེ་བཞིན་དུ་འགྲོ་གི་ཡོད་རེད། དངངས་སྐྲག་གི་ལས་ཀ་རེད། ད་འདི་ཚོ་ཉི་མ་རེ་རེ་བཞིན་དུ། བྱེད་དུས་དེ་འདྲ་ཡིན་དུས་ད་ང་ཚོ་སྐྱབས་བཅོལ་ལ་ཡོད་བསྡད་མཁན་ཚོ་གི་ག་རེ་མེད་ཟེར་ན་ཡང་རང་དབང་ཡོད་རེད་བ། དཀའ་ལས་ད་ཁག་པོ་ཡོད་རེད། ཁྱེད་རང་ཚོ་ལས་ཀ་མང་པོ་ཡོད་རེད། དེ་ཡིན་ན་ཐབས་ཤེས་བྱས་ན་རེད་བ། ང་ཚོ་གཅིག་པར་སྒྲིག་བཏང་ཡས་དང་འདྲ་མི་འདྲ་བྱས་ལ་དུས་ཚོད་འདུག་བ། འདི་འདྲའི་སྒང་ལ་དུས་ཚོད་མེད། ཡང་ཅིག་གཞས་འཁྲབ་ཡས་འདྲ་བོ་དང་པར་སྒྲིག་བཏང་ཡས་འདྲ་བོ་དེ་ཚོ་ལ་དུས་ཚོད་ཞེ་པོ་ཅིག་བཏང་བྱས་དེ་དེ་ཚོ་ག་འདྲས་ཡིན་ན་བསམ་བློ་བཏང་བས། ད་གཞས་མ་འཁྲབ་ཟེར་གྱི་མེད། ད་དེ་ཁོ་རང་ཡང་མི་རིམ་ཡག་པོ་དཔེ་རེད་བ། ཡིན་ན་ཡང་ང་ཚོ་ཤེས་དགོས་ཅིག་ག་རེ་ཟེར་ན་རྒྱ་མིས་ག་རེ་བྱེད་འདུག་ཅིག་ལྟ་དང་། རྒྱ་མི་གིས་རྐང་བཙུགས་ནས་གཞས་ཞབས་བྲོ་འཁྲབ་ཡས་དང་ཁ་ལག་ཟ་ནས་གླིང་ག་བཏང་ཡས་དེ་ཚོ་ཚང་མ་བྱེད་བཅུག་འདུག་བ། དངོས་གནས་སློབ་སྦྱོང་སྦྱངས་ནས་མི་མཁན་པོ་སྐད་ཆེ་ཡ་ཅིག་ཡར་ཡོང་ན་གཞས་བཏང་གི་ཡིན་ན་སྐད་གྲགས་ཆེ་ཡ་ཅིག་ཡོང་ན་མར་སྒོ་ལྕགས་གཞུས་ནས་མར་མེད་པ་བཟོ་གི་འདུག་བ། གངས་ཅན་བོད་མི་རིགས་ཟེར་མཁན་དེ་ལྐུགས་པ་ཁྱུ་གཅིག་བཟོ་ཡའི་དོན་དག་ལ་འབད་བརྩོན་སྣ་དགུ་བྱས་བསྡད་ཡོད་རེད། ད་ང་ཚོ་གིས་དེ་འདྲའི་བསམ་བློ་མ་བཏང་ཅིག་གཞས་ད་བཏང་ཡས་དང་ཅིག་དེ་ཚོ་ཡག་པོ་རེད་དེ། ཡིན་ན་གཞས་བཏང་དུས་ཡ་ཕ་གི་གཞས་དེ་ཕ་གི་ནས་བཏང་ཤག་འཁྲབ་མཁན་ཚོས་བཏང་ཡས་ཅིག་ཡོད། ད་དུས་ཚོད་རིང་དེ་ཁ་སང་ཡིད་ཐད་ཀར་དེ་བ་ལ་ཞུ་ཡས་བྱུང་། རྣམ་པ་ཚོ་གིས་གཞས་འཁྲབ་ཡས་སྐབས་ལ་ད་དེ་ཡང་དེ་གོ་སྐབས་ཡག་པོ་ཞིག་རེད་འདུག་བ། གཞས་འཁྲབ་ཡས་དེ་ཚང་མ་འཛོམས་ཡས་དང་དེའི་སྐབས་དེ་ལ་གཞས་ཚིག་དེ་ཡིན་གཅིག་མིན་གཅིག་དེབ་ཆུང་བཟོས་ནས་དེ་བཀྲམ་ནས་འཁྲབ་མཁན་ཚང་མ་བཏང་ཡས་ཡོད་པ་ཅིག་སྤུ་གུས་དེ་བསྟན་ན་ནི་བོད་ཡིག་དང་ཚང་མ་མཉམ་དུ་ཤེས་དགོས་རེད་བ། དེ་དེ་རིང་ངས་འབོད་སྐུལ་ཞུ་ཡས་ཡིན། དེ་གཅིག་བྱེད་ཐུབ་ན་ང་འདི་ཡོང་ཕན་ཐོགས་ཏོག་ཙམ་བྱུང་རེད། ཁ་སང་ཡིད་ཐད་ཀ་ལ་ངས་འདི་བྱས། ཁོ་ཚོས་ད་ཁྱོད་རང་ཚོས་ང་མཇུག་མ་ཡིན་ཚུལ་བྱས་མི་འདུག་ལྟ་གི་ཡིན་ད་ཟེར་ལབ་ག་བྱས་ངས། འོ་དེ་འདྲས་བཟོ་རོགས་ད་བྱས་དེ་འདྲས་ཡོད་རེད་བ། དེ་ཚོ་བྱས་འོ་གཞན་ང་ཚོ་འཐུས་ཤོར་འགྲོ་འོ་ད། དེ་ཚོ་རྒྱ་མི་གིས་རྐང་བཙུགས་ནས་དཔེ་དེ་ཁྲ་ཁྲ་ཟིང་ཟིང་བྱས་དང་རྣམ་གཡེང་བྱས་དེ་ཚོ་ཚང་མ་བྱས་ནས་ཞོར་ལ་ཀླད་པ་ཀླད་སྟོང་ཀླད་སྟོང་བཟོ་གི་འདུག་བ། འོ་དེ་རེད། དེ་ད་ང་ཚོ་གིས་ཆེད་དུ་གཉེར་ནས་བྱེད་དགོས་མ་རེད་དེ། བསམ་བློ་བཏང་མ་ཐུབ་བྱས་དེ་འདྲ་བོ་བྱས་ནས་བསྡད་བསྡད་མཁན་འདྲ་བོ་མཐོང་གི་འདུག་ངས་མཚམས་མཚམས། འོ་དེ་འདྲ་ཡིན་དུས་དུས་ཚོད་དོ་སྣང་དེ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་གཉིས་པ། ད་ལྟ་བོད་པའི་སྐད་ཡིག་སྦྱངས་ནས་ག་རེ་བྱས་ནས་སྦྱང་དགོས་རེད་ཟེར་དྲི་བ་འདི་སླེབས་རེད་བ། ཟ་ཡས་འཐུང་ཡས་ནས་ཨིན་ཇི་ལུང་པ་དེ་ནས་ཨིན་ཇི་སྐད་ཡག་ཤེས་ཀྱི་འདུག་ཐ་མ་ནང་ལ་འདི་བསམ་བློ་ཡོང་གི་ཡོད་རེད། ད་བོད་ཡིག་སྦྱངས་ནས་ག་རེ་བྱེད་དགོས་རེད། བོད་ཡིག་སྦྱངས་ནས་ཁ་ལག་ཟ་ཡས་ནི་རག་མ་རེད། འདི་ནི་ཨིན་ཇི་རང་རེད་ཤག་ཟེར་ལབ་ནས་བསམ་བློ་བཏང་མི་སྲིད་པ་མ་རེད། དེ་ཁག་ཡོད་མ་རེད་ད། རྒྱ་ཆེ་ས་གི་བསམ་བློ་མ་ཐོངས་རེད་བ། བྱེད་དུས་ང་ཚོས་ངས་དེ་དཔེ་བཞག་གི་དཔེར་ན། ཨ་བོ་ནེ་ཙོ་ཡིན་ན། ཨ་བོ་ནེ་ཙོ་རང་བསྡད་དགོས་རེད་མ་གཏོགས་གི་ཕོ་རོག་ཡིན་མདོག་མདོག་བྱས་ནས་ཕན་གི་མ་རེད་བ། རོ་ཚོས་ནག་པོ་ཅིག་བྱུགས་ན་ཆར་པ་ཅིག་གཏོང་དུས་ཚོས་ཚང་མ་མེད་པ་ཆགས་འགྲོ་གི་ཡོད། ཁོ་ཨ་བོ་ནེ་ཙོ་ཨ་བོ་ནེ་ཙོ་འགྲོ་སྟངས་ཡོད་རེད། ཕོ་རོག་ཕོ་རོག་འགྲོ་སྟངས་ཡོད་རེད་བ། དེ་ཁོ་ཡག་སྡུག་གི་སྐད་ཆ་གང་ཡང་མ་རེད། ང་ཚོའི་དཔེ་ཆ་ནང་ལ་ཡིན་ན། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར་ཟེར་ལབ་རེད། དངོས་པོ་སོ་སོ་སོ་ལ་ཨའི་ཌེན་ཊི་ཊི་རེ་རེ་རེ་ཡོད་རེད། ཁོ་དེ་བྱེད་དུས་སོ་སོ་གི་ངོ་བོ་དེ་སོ་སོ་ཧ་གོ་ནས་འཛིན་སྐྱོང་བྱེད་ཐུབ་ན་ཨེ་ནི་བདེ་སྐྱིད་ཆེ་བ་དང་ཡག་ག་ཡོད་རེད། དེ་བྱེད་མ་ཐུབ་ན་ཨེ་ནི་ཁོ་ག་རེ་ཡིན་ན་འཐུས་ཤོར་ཆེན་པོ། མི་གིས་ཡིན་ན་རང་བཞིན་གྱིས་མཐོང་ཆུང་བཏང་ཡོད་ཅིག་དཔེར་ན་ང་ཚོ་ད་ལྟ་འདུག་བསམ་བློ་བཏང་ན། བོད་པ་ལ་གང་ལ་གང་འཚམ་མཐོང་འདུག་ག་མི་འདུག་བས། ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོ་འདི་བ་ལས་ཀ་བྱེད་ས་ཡིན་ན་རེད། འདི་བ་ཞེ་པོ་ཅིག་མཐོང་ཆུང་བྱེད་ས་ཅིག་ད་རེད་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་བརྩིས། དེ་འདྲའི་བཀའ་དྲིན་གྱིས་ང་ཚོ་བོད་པ་ཚོ་ལ་ཐོག་ག་བ་ཡིན་ས་ལ་ལས་ཀ་ཏོག་ཙམ་རག་པ་འདྲ་བོ་དང་མི་གིས་ཡིད་ཆེས་བྱེད་རོགས་དང་མཐོང་ཅིག་སླེབས་ཀྱི་འདུག་བ། དེ་མཐོང་དེ་ག་རེ་བྱས་ནས་སླེབས་ཡོད། དྲི་བ་འདི་རེད་ད། ད་ག་ནང་བཞིན་རྡ་རམ་ས་ལ་བཟོ་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་ཞེ་པོ་ཅིག་ལྟ་སྐོར་ཡོང་གི་ཡོད་རེད། ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ལྟ་སྐོར་ཡོང་མཁན་དེ་བོད་པ་མི་ཚོས་ཀྱི་གདོང་སྙིང་རྗེ་དྲགས་ནས་ཡོང་གི་ཡོད་མ་རེད། རྩ་བ་ཉིད་ནས། རེད་བ། ད་ག་ནང་བཞིན་རྡ་རམ་ས་ལ་གི་ས་ཆ་འདི་ཞེ་པོ་ཅིག་མཛེས་པོ་ཡོད་ནས་དེ་འདྲས་ཡོང་བ་ཟེར་མ་རེད། ཨ་ནི་རྡ་རམ་ས་ལ་ཚོང་ཞེ་པོ་ཅིག་རྒྱབ་ཡོད་ནས་དེ་ནས་ཡོང་བ་མ་རེད། ག་རེ་བྱས་ནས་ཡོང་གི་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་ཡོད་རེད། ད་ག་ནང་བཞིན་བོད་པ་འདི་ཚོ་ཡ་རབས་སྤྱོད་བཟང་འདུག་སྐྱིད་པོ་འདུག་ཟེར་ལབ་ནས་ཡོང་གི་ཡོད་རེད། འོ་དེ་ག་རེ་ལྟ་ནས་ཡོང་གི་རེད་ཟེར་ན་རིག་གཞུང་ཡ་རབས་དེ་རིག་གཞུང་ལ་བརྟེན་ནས་ཡ་རབས་སྤྱོད་བཟང་ཡོང་གི་ཡོད་དེ། དེ་ཞིག་ཁྱེད་ཚོ་བསམ་བློ་ཅིག་བཏང་དང་། སྐོར་ར་ཅིག་ད་ཁ་ཐུག་ལབ་དུས་ད་འདི་སྦྱངས་ནས་ག་རེ་བྱེད་དགོས་རེད། ལྟོ་སྟེར་གི་མི་འདུག་ལབ་འདུག་བ། ལྟོ་སྟེར་གི་ཡོད་རེད་ད། རྡ་རམ་ས་ལ་ཡིན་ན་ཡོང་འབབ་ཆེ་ཤོས་རིག་གཞུང་བརྟེན་ནས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ག་ཡོང་གི་ཡོད་རེད། ཚོང་རྒྱག་ག་ཡོང་གི་ཡོད་མ་རེད། ནང་ཆོས་སྦྱང་ག་ཡོང་གི་ཡོད་རེད། དཔེར་ན་དཔེ་མཛོད་བོད་ཀྱི་དཔེ་མཛོད་ཁང་བཟོ་འདྲ་བ་ཡིན་ན་ལོ་ཆ་ཚང་ཕྱི་རྒྱལ་མི་200ཡས་མས་ཅིག་ཉི་མ་རེ་རེ་ལ་བོད་པའི་སྐད་ཡིག་ཉི་མ་གསུམ་འཛིན་གྲྭ་གསུམ་གསུམ་ནང་ཆོས་འཛིན་གྲྭ་གསུམ་གསུམ་ལོ་འཁོར་རྒྱུག་ཡོད་རེད་ད། སྦྱང་མཁན་མང་ཆེ་ཕྱི་རྒྱལ་མགོ་སེར་རེད། སྦྱང་མཁན་དེ་ཚོ་ཁ་ཤས་ལོ་60སླེབས་ས་ནས་ཀ་ཁ་ག་ཟེར་སྦྱང་གི་ཡོད་རེད་ད། དེ་སྦྱང་ཡས་ག་རེ་ཟེར་ན་ཁོ་ཚོ་དཔེ་བོད་པའི་ཆོས་དང་རིག་གཞུང་ལ་དཔེ་དེ་ཡིད་འཕྲོག་ནས། ད་འདི་ཡག་པོ་ཅིག་ཤེས་པ་ལ་སྐད་སྒྱུར་ཅིག་ལ་བལྟས་ཏེ་བྱུང་ན་དཀའ་ལས་ཁག་པོ་རེད་ཤག་བྱེད་དུས་དཔེ་དེ་སྐད་ཡིག་རང་ཤེས་དགོས་འདུག་ཟེར་ནས་དཀའ་ལས་དེ་འདྲ་རྒྱབ་ཀྱི་ཡོད་རེད་ད། བྱེད་དུས་ང་ཚོ་དེ་ག་ས་ཅིག་དཀའ་ལས་ཡོད་མ་རེད་བ། ཨོ། དོ་སྣང་ཅིག་བྱས་ན། ཨེ་ནི་ལོ་གཞོན་པ་གཅིག་པུ་མ་ཡིན་པ་རྒན་པ་ཚོས་དཔེ་དེ། དགའ་རོགས་ཅིག་ལོ་གཅིག་ཆགས་སོང་མདོག་མདོག་བྱས་ནས་དེབ་མ་ཀློག་བྱས་དཔེ་ཆ་མ་ཀློག་བྱས་བསྡད་བསྡད་ཡོད་ཀྱི་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ད། སོ་སོའི་མི་རིགས་འདི་གྱོང་པོ་ཅིག་དང་འཇོན་ཐང་ཡོད་མཁན་བྱུང་ན་ཤེས་ཡོན་དགོས་རེད་ད། ཤེས་ཡོན་མེད་ན་ག་བ་གང་ལ་སླེབས་ཀྱི་མ་རེད། པེ་ཤག་ར་ཅིག་བལྟས་ཟིན་སླེབས་ཁང་པ་ར་ཅིག་འོ་སུ་ཉོ་ཐུབ་ཡག་མ་བྱས་ན་གནས་སྐབས་བདེ་བ་ཅིག་རེད་མ་གཏོགས་ཕུགས་ཀྱི་ནམ་འཕང་གཅོད་ནས་འགྲོ་ཐུབ་ཡས་ཡོད་མ་རེད་ད། མི་རིགས་བསམ་བློ་བཏང་བ་ཡིན་ན་རེད་བ། དེ་ནས་འདི་མི་རིགས་འདི་ལ་དཔེ་དེ་མི་རིགས་འདི་ལ་རྒྱ་ཟེར་མཁན་དེ་སྲུང་དགོས་བྱུང་ན། སོ་སོ་གི་ཐུན་མོང་མ་ཡིན་པའི་ངོ་བོ་གོམས་གཤིས། ཨ་ནི་ངོ་བོ་ཐུན་མོང་མ་ཡིན་པའི་ངོ་བོ་ཟེར་དེ་ད་ངོ་བོ་བཤད་སྟངས་མང་པོ་ཡོད་རེད། ཉིན་གུང་རྒྱབ་ལ་ང་བཤད་དུས་ཚོད་ཡོད་རེད། དེ་དུས་ཏོག་ཙམ་རྒྱས་པ་བཤད་ཀྱི་རེད། ད་ལྟ་དེ་མང་པོ་བཤད་དགོས་ཡ་མི་འདུག་སྟེ། གལ་ཆེ་ཤོས་དེ་ངོ་བོ་དེ་ག་རེ་ཟེར་ན་ཡ་རབས་བཟང་སྤྱོད་ཀྱི་ངོ་བོ། འཛམ་བུ་གླིང་གིས་ང་ཚོ་ལ་ཡིད་འཕྲོག་ཡོད། བོད་པའི་ཆོས་དང་རིག་གཞུང་། དཔེར་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ལོ་གཅིག་ལ་ང་ངོ་ཤེས་པ་བོད་པའི་ཨ་ཅག་ཅིག་གིས། ནོར་ཝེ་ནས་ཁ་པར་བཏང་ནས། ཕྱི་རྒྱལ་དེ་འདྲའི་གསར་འགོད་པ་དེ་འདྲ་གཉིས་རྡ་རམ་ས་ལ་ཡོང་ཡོད། ཨ་ནི་དགེ་བཤེས་ལགས་ཀྱིས་ནི་ཁོ་ཚོ་ལ་བཅར་འདྲི་བྱེད་ཡས་ཀྱི་གོ་སྐབས་ཅིག་སྤྲད་རོགས་ཅིག་ཟེར་འདུག་ཨ་ནི་གོ་སྐབས་སྤྲད། ང་ཚོ་མཉམ་དུ་སྐད་ཆ་དེ་བཤད། དེ་བྱས་རྗེས་ཚར་བའི་རྗེས་དེ་ལ། བཅར་འདྲི་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་དེ། པར་ཆས་དང་དེ་ཚོ་བསྡུ་གསོག་རྒྱག་དགོས་རེད་བ། བསྡུ་གསོག་རྒྱག་པའི་སྐབས་ལ་ཁོ་རང་གཉིས་ཕན་ཚུན་སྐད་ཆ་བཤད་སོང་ད། ཨ་ཙི་དེ་བསམ་བློ་དེ་འདྲས་ག་འདྲས་འཁོར་གྱི་ཡོད་ན་ཟེར་འདུག་བསམ་བློ་ཡག་པོ་དེ་འདྲས་ག་འདྲས་འཁོར་གྱི་ཡོད་ན་ཟེར། དེ་ང་ཡག་དྲགས་ནས་འཇོན་དྲགས་ནས་མ་རེད་ད། ངས་བཤད་བཤད་དེ་ནང་ཆོས་བཤད་བཞག་ཆོག་དེ་རེད་བ། རྒྱལ་བ་རིན་པོ་ཆེས་གསུངས་བཞག་ཆོག་དེ་རེད་བ། ད་དེ་ཚོ་བསམ་བློ་འཁོར་མཁན་ཅིག་གིས་ལྟ་ཡོང་དུས་ཧང་སང་གི་འདུག་བ། དེ་འདྲས་བསམ་བློ་ག་འདྲས་འཁོར་གྱི་ཡོད་ན་ཡག་ག་ལ་ཟེར་འདུག་བ། དེ་འདྲས་ཟེར་གྱི་ང་མང་པོ་ཐུག་མྱོང་ད། དེ་ཡོད་རེད་ང་ཚོ། ད་ཡིན་ན་ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་བཅོས་ཟེར་ལབ་རེད། སོ་སོ་ཡོད་དུས་དེ་མ་ཀློག་བྱས་དོ་སྣང་མེད་ནས་ང་དུས་ཚོད་མི་འདུག་མདོག་མདོག་རོགས་བྱས་བྱས་ཤེས་ཀྱི་མི་འདུག་མདོག་མདོག་བྱས་དོ་སྣང་ཡོད་ན། ཉི་མ་རེ་ལ་ཤོ་ལོ་ཀ་རེ་ཀློག་སྤྱོད་འཇུག་ནི་ཤོ་ལོ་ཀ་གཅིག་ཀློག་ཤེས་མེད་དེ་ཤེས་ཀྱི་མི་འདུག་ནི་གཞན་དག་ལ་ཁྲིད་འདུག་བྱས་ནས་ཨེ་ནས་འདུག་བྱས་ནས་སྤུ་གུ་ལ་བསླབ་ཡས་ཡོད་རོགས། ད་ས་ཆ་ཁ་ཤས་ལ་དེ་འདྲ་ལབ་ཀྱི་འདུག་ཨ་མས་ཀྱིས་ང་བོད་སྐད་སྦྱང་དགོས་རེད་བོད་ཡིག་སྦྱང་དགོས་རེད་ཞེ་པོ་ལབ་ཀྱི་འདུག་ཨ་མ་མོ་རང་གཅིག་གིས་ཤེས་ཀྱི་མི་འདུག་ཟེར། ཨ་མ་གཅིག་གིས་དཔེ་གྱོང་པོ་བྱས་ཤག་དེ་འདྲ་ལབ་པ་ཡིན་ཙང་མོ་སེམས་ལ་ཞེ་པོ་ཕོག་བྱས་ནས་སྤུ་གུ་སློབ་དེབ་ད་ག་རང་མོ་རང་མཉམ་དུ་སྦྱངས་ནས་མཇུག་མ་བསླབ་ཐུབ་མཁན་ཆགས་འདུག་བ། བྱས་ཙང་རྒན་པ་ཚོ་གིས་འདི་དང་པོ་མི་ལ་ལབ་པ་ལ་སོ་སོ་གིས་འདི་དོ་སྣང་བྱས་ནས་འདི་བྱེད་དགོས་འདུག་བ། དུས་ཚོད་བྱས་ཅིག་འདུག་བསམ་གྱི་འདུག་ཨོ་དེ་འདྲ་རེད། ད་གང་ལྟར་མདོར་བསྡུས་ན་མང་པོ་བཤད་ན་འདི་དགོས་པ་ཞིག་གང་ཡང་མི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་ཞེ་པོ་ཅིག་ཕེབས་ཚར་རེད། དེ་ནས་ད་ད་ལྟ་བར་དུ་ཞེ་ས་མ་ཞུས་ན་ད་ག་རེ་ཟེར་དགོས་རེད། ད་གསུང་སྐུ་ལས་ཁག་ཁག་བར་དུ་ད་བཀའ་སློབ་གནང་ཡོད་རེད། དེབ་གནང་ཡོད་རེད། སྒྲ་འཇུག་གནང་ད་ང་ཚོ་ད་ཡས་ཚང་མ་ཡོད་རེད། ད་བྱེད་དུས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བརྒྱ་ཆ་100ཐམ་པའི་གི་ཡིད་ཆེས་དང་དད་པ་དམ་ཚིག་སོ་སོ་རིག་གཞུང་དང་ཆོས་དང་རྒྱལ་ཁབ་ལ་ལ་རྒྱ་དང་ཞེན་ཁོག་ཡོད་ན། འོ་ད་བོད་པའི་སྐད་ཡིག་རིག་གཞུང་ཤེས་ཡས་ཀྱི་མཚམས་ལ་སླེབས་བསྡད་པའི་སྐབས་དེ་ལ་ང་ཚོ་ཤུགས་ཅིག་བརྒྱབ་ནས་བདག་པོ་ཅིག་བརྒྱབ་ཐུབ་ན་ད་ང་ཚོ་མི་རབས་འདི་གི་ད་འཇོན་པ་རེད། དེ་བརྒྱབ་མ་ཐུབ་ན་ང་ཚོ་མི་རབས་ཀྱི་ད་མི་རབས་འདི་གི་ཞབས་འདྲེན་ཞུས་རེད་མ་འཇོན་རེད་དྲང་པོ་བཤད་ན། ད་ལྟ་རེ་བ་ཡོད་རེད། ད་དུང་ལོ་འགའ་ཤས་ཕྱིན་ན་ཁག་པོ་ཆགས་ཀྱི་རེད་ད། ངས་བོད་པའི་སྐད་ཡིག་ཉམས་ཉེས་འགྲོ་ཡས་དེ་ཁོར་ཡུག་ཉམས་ཉེས་འགྲོ་སྟངས་དེ་གཅིག་པ་རེད་ཅེས་ཞུ་བ། ཁོར་ཡུག་ཉམས་ཉེས་འགྲོ་དུས་མི་གཅིག་གིས་མར་དེ་ཤིང་གཅིག་བཅད་ཡར་དེ་ཤིང་གཅིག་བཅད། མར་དེ་ཆུ་བཙོག་པ་བཟོས་ཡར་ཆུ་བཙོག་པ་བཟོས་ན་ཞེ་དྲག་ཞེ་དྲག་མངོན་གསལ་དོད་པོ་ཡོད་མ་རེད། གཅིག་གིས་གཅིག་གཉིས་ཀྱིས་གཅིག་དེ་ཚང་མས་འདུག་ཅེས་གང་འཚམ་བྱས་ནས་གཅིག་ཧ་གོ་ཡོང་དུས་ཨ་ནི་ཁོར་ཡུག་སླར་ཡང་བཟོ་བཅོས་རྒྱབ་མི་ཐུབ་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་འདྲས་ཅིག་ཆགས་ཚར་སོང་ན་དེ་ནས་དེ་ལ་ཁབ་ཡོད་མ་རེད། ཀོ་བིད་19ལ་ཁབ་འདུག་བ། ཁོར་ཡུག་ཉམས་ཉེས་དེ་འདྲས་ཕྱིན་སོང་ན་དེ་ནས། ཚང་མ་མྱང་ཡས་རེད་མ་གཏོགས་དཔེར་ན་ཆུ་འདྲ་བོ་ཅིག་བཏུང་ཡས་མེད་པ་དང་ཆུ་བཙོག་པོ་ཆགས་བསྡད་པ་དེ་འདྲ་ཡིན་ན་ད་དཀའ་ངལ་ཞེ་པོ་ཆགས་ཚར་རོ། ད་ང་ཚོ་འདི་འདྲས་ཆགས་བསྡད་ཡོད། ད་ཉི་མ་རེ་རེ་བཞིན་དུ་ག་འདྲས་ཆགས་ཀྱི་འདུག་ཟེར་ན། དེ་བ་ལ་ཕར་བཞག་ནས་རྒྱ་གར་ནང་ལ་བསྡད་མཁན་ལོ་གཞོན་པ་གི་མང་པོ་སྐད་ཆ་བཤད་ཡོང་དུས། ཁོ་སྐད་ཆ་བཤད་ཡོང་དུས་བོད་སྐད་རྒྱབ་ཀྱི་བཟོ་འདྲ་ཅིག་འདུག་བོད་པའི་སྐད་ཡིག་ནང་ལ་རྩ་ནས་ཡོད་མ་རེད། ཡི་གེ་ནང་ག་རེ་ཡིན་ན་བསམ་ཡག་པོ་ཉན་ཡོང་དུས། ཁོས་དེབ་ཁྱོན་ནས་མ་ཀློག་པ་བྱས། མི་གཞན་དག་གིས་སྐད་ཆ་ཟ་རི་ཟི་རི་བཤད་བཞག་པ་དེ་དེ་ལ་ཉན། འདི་ཟ་རི་ཟི་རི་དེ་ཕར་བཤད་བསྡད་ཀྱི་འདུག་བ། དེ་འདྲས་བྱས་ནས་ཉམས་ཉེས་འགྲོ་བ་རེད། ད་འཕྲོ་བརླག་འགྲོ་སྟངས་དེ། ད་སྤུ་གུ་ལོ་གཞོན་གཞོན་ལབ་དགོས་མ་རེད། ད་ང་ཚོ་མི་རྒན་པ་ནང་ལ་ཡིན་ན་ངས་སྐད་འདི་ནོར་གི་ཡོད་ཀྱི་རེད་དེ། མི་རྒན་པ་ནང་ལ་ཡིན་ན། ཨ་ནི་ངས་བྱས་པ་ཡིན་ཟེར་ས་ལབ་མ་ཤེས་བྱས་ནས་ང་གིས་བྱས་པ་ཡིན་ལབ་འདུག་བ། དེ་དང་དེ་བཟོ་འདུག་ད་ནོར་འཁྲུལ་མང་པོ་བཏང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ཚང་མས་ཀྱི་དམ་དོན་བྱས་ནས། ང་ཚོ་སྐྱབས་བཅོལ་ལུང་སྐྱབས་བཅོལ་ཡིན་བསམ་པ་རེད་དེ་བསམ་བློ་འཁོར་ནས། ཨ་ནི་ཕྱོགས་གཅིག་ནས་སྐྱབས་བཅོལ་རེད་དེ། གཉིས་ནས་ད་ལྟའི་སྐྱབས་བཅོལ་འདིའི་སྐབས་ལ་ཆོས་དང་རིག་གཞུང་དེ་རྩ་མེད་འགྲོ་བའི་སྐབས་དེ་ལ་སོ་སོ་གི་ཞབས་འདེགས་ཞུ་ཡས་དང་དེ་བདག་པོ་རྒྱག་ཡས་ལ་གོ་སྐབས་ཤིག་འདུག་བསམ་ནས་འདི་བྱེད་ཐུབ་ན་ད་ཨིན་ཇི་སྐད་མ་སོང་ནས་ཧི་རོ་རེད། ཁྱེད་རང་དྲང་པོ་བཤད་ན། ཁོ་དེ་འདྲས་ཀྱི་ཉེན་ཁ་གང་ཡང་མེད་པའི་སྐབས་ལ་ལས་ཀ་བྱེད་མཁན་ཡོད་ན་ཡག་པོ་རེད། མེད་ན་སྐྱོན་མི་འདུག་བ། དེ་འདྲས་ཀྱི་ཉེན་ཁ་ཚ་བོ་ཡོད་པའི་སྐབས་ཅིག་ལ་འདི་སྲུང་སྐྱོབ་བྱེད་ཆེད་དུ་ཉི་མ་ཁ་ཤས་ཅིག་དང་བླངས་ཐོན་ནས་ཞབས་ཕྱི་ཞུ་ཐུབ་ན་དངོས་གནས་དཔའ་བོ་རེད། ད་དྲང་པོ་བཤད་ན་དཔའ་བོ་ཟེར་དུས་ཡིན་གཅིག་མིན་གཅིག་དམག་ས་རེད་དེ་ཚོ་འགྲིག་གི་མ་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་ཧུར་ཐག་པར་ཐག་གནང་རེད། ད་དུང་ཡིན་ན་མུ་མཐུད་ནས་ཁོ་ཉེན་ཁ་ཆེ་རུ་མ་གཏོགས་ཆུང་དུ་འགྲོ་ཡས་དེ་ཁག་པོ་རེད་བ། དེ་འདྲས་ཡིན་དུས་འདུག་བྱེད་དགོས་རེད། ད་ནམ་རྒྱུན་དེ་ལས་གལ་ཆེ་བ་ནི་ཕུགས་རྒྱང་རིང་པོ་འཆར་གཞི་ཞིག་བཟོ་དགོས་རེད། ད་དེ་ཚོ་ད་ལྟའི་འདི་བཤད་ཀྱི་བསྡད་ན་འབྲེལ་བ་ཞེ་དྲག་ཞེ་དྲག་མི་འདུག་བ། འོ་དེ་འདྲ་ཅིག་ཞུས་ན་བསམ་སོང་། So all I was saying was that the Tibetan culture, Tibetan religion, Tibetan language that we have is one of the best available in the world. I'm not saying this because I'm Tibetan, but I have traveled over 30 countries. Over 30 countries. In some countries like America, I visited over 20 times, again and again. So based on this experience, what I know is Tibetan culture and language is not only our language and our culture, but that has great potential to benefit the world. Because the culture we are talking about is soft power. What the world needs today is not the hard power, the power of army, the power of atom bomb. What we need is soft power, the power of love, the power of compassion, the power of human reasoning, brain. So therefore, in Buddhism, it is clearly said you should develop a harmonious unity of heart and head. Heart means good heart, be a nice person. And good head means good education. Okay? Then, more importantly, sometimes you might encounter a little bit difficulty here and there, but don't get discouraged. There is always a solution. Right? Human beings have many features, out of which the two most important feature is the capacity to speak the language and the brain. So use your brain, use your intelligence to find the best peace and happiness for yourself and for others, and use the language to discuss and solve the problem. Whenever there is a disagreement, you should try to solve it through dialogue by sitting down, because we have this very sophisticated language. We are not like tigers and lions. If there is a disagreement between lion and tiger, what will they do? Fight. Fight, exactly. We can't tell them, "Okay, sit and discuss and talk." We can't. But we are not tigers and lions. So whenever there is problem, don't use your physical force, but sit down and talk. མ་རེད་པས། ཡག་པོ་འདུག་བ། Oh yeah. Any questions? In Tibetan, in English, in Hindi also. In Russian also, if you can. Yeah, I'm joking. Yeah. དྲི་བ། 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 Any questions? Any questions that you have been dying to ask? Yes, yes, yeah, yeah, ལངས། Yeah, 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 ལངས་ནས་ལབ་དང་། ག་རེ། Have I met Dalai Lama? He lives very close to my place. I was his translator for 16 years. Yes. Yes. Oh. ཡ་ཡ་ཡ་ཡ། Have you ever went to Odisha? Huh? Have you ever went to Odisha? Hey, where, where? Orissa is where I live. My parents live there. You are from there? My mom lives there. སྐད་གཉིས་པ་ཁང་པ་9. Oh, སྙིང་རྗེ། སྙིང་རྗེ། My relatives also live there. So next time you come there, we'll meet, okay? སྙིང་རྗེ། ཨེ་ནི།